ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཡང་བརྙན་ཐུང་ཏིས་མ་འདྲ་ཅིག་བཟོས་ར་ག་བྱས་ར་གོ་སོ། ནམ་རྒྱུན་བྱས་ང་རང་གཉིས་ཡང་མ་རྩེད་མོ་རྩེ་འདུག་དོ། པི་རེང་བྱེད་འདུག་དོ། ད་རིང་ངས་ཀྱི་ངའི་གྲོགས་མོ་གཅིག་ལ་པི་རེང་བྱས་ཡིན་ར། ཨ་ནི་ངས་ད་ལྟ་རང་མོ་ལ་ད་ཁ་པར་བཏང་ཡིན་ར། ཨ་ནི་ད་འདི་ག་པི་རེང་ག་བྱས་ལབ་པ་ཡིན། ད་ངས་དང་པོ་མོ་ལ་འདི་བཏང་ཡིན། ག་རེ་འདི། ངས་དང་པོ་མོ་ལ་མེ་སེ་ཇི་བཏང་ཡིན་ར། ཝ་ཊི་སེབ་ནང་མེ་སེ་ཇི་བཏང་ཡིན། ངས་མོ་ན་ཨང་གྲངས་ནམ་བར་དེ་ནོར་དོ། མོས་ཅིག་ལས་ཁུངས་ཁ་ཅིག་ནམ་བར་དེ་བཏང་དོ། མོ་ལས་ཁུངས་ཁ་ཅིག་ཁ་པར་བཏང་མི་འདུག་ཨ་ནི་ངས་མོ་ར་པར་སོ་ནལ་ལ་ཅིག་དེ་བཏང་ཡ་དྲན་པ་ཅིག་མོ་དང་པོ་བཏང་མི་འདུག་ཡ། ཡིན་ངས་དང་པོ་མོ་ལ་ཁྱོད་དེ་ཡོད་ཁྱོད་ཡོད་པས་ང་སྐད་ཆ་བཤད་དགོས་ཡོད་ལ། ད་འཁྲབ་ཡིན་ཡོད་རྫུན་མ་ཁ་ཅིག་ལ་ན་ང་རྙེད་རྩ་བ་བསམ་དང་པོ་ང་ཅིག་ན་ང་སང་ཉིན་ལེན་ཡིན། ང་ད་རིང་བྱ་ཡ་མཉམ་རྩེད་ཤོག་ཟེར་ལབ་དགོས་བསམ་སོང་དེ། ད་ཞོགས་པ་ཡང་ད་ང་གཉིས་ཁོ་ཧོབ་དང་འགྲོ་དགོས་བསམ་སེ་འགྲོ་ན་མོ་མེད་ན་དཔེ་བསགས་ར། དེ་ནི་ཞོགས་པ་ད་ཅི་ཙི་མ་ཕོན་བཏང་ཡིན་ག་ད་ཁྱོད་ཕོན་ཅེ་བཀྱག་མ་སོང་། ཕོན་མ་རེད་དང་པོ་མེ་སེ་ཇི་བཏང་ཡ་ཕྱིན་མ་སོང་ཁ་ཉེ་སྔ་པོ་ཉལ་ཡིན་པས་ལབ་ཡིན་པ་ཉལ་མེད་ལབ་ས་ནི། ང་འདི་ཕྱིན་ཡིན་ལབ་ཡིན་པ་ཨ་ནི་མོས་ཨིན་ལབ་ས། ཁྱོད་ཀྱི་ནམ་བར་ནོར་སྐྱོན་བཏང་འདུག་ཨ་ལབ་ས། ཨ་ནི་ད་ང་འོན་ཏེ་ཨ་ནི་ངས་ཞོགས་པ་ངས་ལབ་སོང་མོ་ལ། ཨ་ནི་ང་དེ་འདྲ་དེ་འདྲ་བྱས་སོང་ང་ཕར་ཡོང་ཡ་ཡིན་ལབ་མོས་ག་ཡེ་མ་ད་གར་ལྟ་དེ་འདྲ་ལབ་ཟིན་ནས་ང་ཕར་ཡོང་ཡ་ཡིན་ལབ་ཡིན། ཨ་ནི་ཡིན་ད་མོ་ཐུག་ག་འགྲོ་ཡིན་དེ་ར། མོ་ཐུག་ག་ཞོར་ལ་ཨ་ནི་ཡང་རྔན་པ་ཅིག་ད་སྤྲད་འོ་ཡིན། རྔན་པ་ལབ་ན་དེ་མགོ་ལ་ཐོ་བ་ཅིག་ད་གཞུ་དགོས་ཡོད་མཁན་ར། ཨ་ནི་འོན་ཏེ་ཨ་ནི་བྱས་ང་གཉིས་འགྲོ་ར། ཨ་ནི་ངས་ད་ལྟ་དེང་གི་མོ་ལ་ཕོན་བཏང་ཡོད། ང་ཕར་སླེབས་འོ་བསམ་ཁྱོད་ཁ་ད་རིང་སྟོང་པ་ཡིན་ལབ་ཡོད། ཁ་ཅིག་ནི་ཉོ་མ། ང་ཕར་སླེབས་ཤག་ཟེར་ཏེ་ང་ཕར་ཟུར་དེ་ལྷོད་ལྷོད་བསྡད་དོ། མ་ང་ད་ཅི་བསྡད་དེ་ང་ཏིས་ཕེ་ལ་ལྷོད་ལྷོད་ཆགས་སོང་ང་ཞིམ་པ་ཉོ། ངས་ཌིས་ཊབ་མ་ཆོག་ཁྱོད་དང་ང་ལྷོད་ལྷོད་ང་ལ་ཟུར་དེ་ལྟད་མོ་འགྲོ་ད་ཏིས་དེ་ཡང་ཏིས། ཨ་ཙི་ང་ད་གལ་མི་འདུག་བསམ་རང་ཉིད་ཉིན་ཅེ་རེད་ད། ག་རེ་རེད་ནས་ཏིས་ཏིས་ཤོད་ཚོད་རེད་ཨ། ཏིས་མ་རེད་ཀྱེ་ཁ་ཆེན་ཚོད་ཡོད་འདུག་ཅག་ཤོད་སྟངས་འོ་ད་ད། ཁྱོད་ང་པི་རེང་བཟོ་ཡོད། མི་ལེན་པས། འཇོག་མི་འདུག་ཁྱོད་རང་ང་པི་རེང་འགྲོ་ཤོད། འོན་ཏེ་ད་ང་གླིང་ཡིན་དོ་དོ་ཡང་ཕེ་ལེ་བ་ད་ང་ར་གླིང་ཡིན་དོ་དོ་འཁྲབ་དགོས་ར་བྱ་ཡང་ང་མཉམ་འགྲོ། ཨ་ནི་མོ་ཨ་ཅེ་ནང་ལས་ས་གི་ཁྲིས་དེ་ནས་བྱ་ཡང་དེ་འོ་དེ་ལ་སྐར་མ་50་90། ང་ར་གཅིག་པོ་གླིང་ཡིན་དོ་དོ་ཡར་འགྲོ། ཨ་ནི་ནང་ལོགས་དེ་ལ་ངེད་ཀྱི་ཀེམ་ར་དང་ཚང་མ་སེཊ་བྱས་མོ་ར་གི་མོས་ཀྱི་མོ་པི་ཇི་ནང་ཡོད་རེད་ཡོད་མོའི་པི་ཇི་ནང་ལོགས་ངེད་ཀེམ་ར་དང་ཚང་མ་སེཊ་བྱས། ཨ་ནི། མོ་ལ་པི་རེང་འཁྲབ་དགོས་བསམ་དེའི་རྗེས་ལ་བྱ་ཡང་གི་མོ་ལ་ཁ་པར་སླེབས་རེད་ད་ར། ཨ་ནི་ད་བྱ་ཡང་མོ་ལ་ཁ་པར་སླེབས་ཨ་ནི་མོ་ཁ་ཅིག་ཏུ། འོན་ཏེ་མོ་ལ་པི་རེང་རེད་ཡས་ད་ང་གཉིས་རྩེ་ཤོག་ཟེར་ལ་ར་ང་རྫུན་མ་འགྲོ་མོ་རྩ་འགྲོས་བྱོས་འོན་ཏེ། ད་རིང་ང་སྔ་པོ་ལངས་པའི་ཁུར་ད་དེ་ཨ་ལམ་རྒྱག་ད་ད། ཡ་ལངས་རོགས་ཁུར་ཅིག་མི་འདུག་ཡ་མདང་ད་སྔ་པོ་འགྲོ་བསམ་ད། སྔ་པོ་འགྲོ་ན་ནི་ཁར་ཅིག་ལ་ན་ཕ་གི་དེ་ཡང་ལམ་ཁ་ལ་ཡང་མོ་ཊ་དེ་དེ་ནི་གཅིག་ཡང་མེད་ར་བ་དེ་སྔ་སུ་འགྲོ་ན་བསམ་སོང་། ད་ཡོང་མ་སོང་ད་ག་འདི་མི་འདི་ད་ཐོན་ཡིན། ད་ཨ་བུ་ང་གཉིས་ད་ལྟ་འགྲོ་ཡ་ཡིན། ཨ་ནི་ཁོ་ར་གྲ་སྒྲིག་ཚར་སོང་ངས་ལབ་ཡི་ད་མང་ང་ཁོ་འགོར་གི་རེད་ལབ་ཡི་ད་ང་དེང་གི་ནི་ཚར་དོ། ད་ང་གཉིས་ད་ལྟ་ཐོན་འགྲོ་ཡ་ཡིན་ར། ཨ་ནི་ཕེ་ལ་ལི་ར་ང་ར་གཉིས་ཡ་མང་པོ་འགྲོ་གྲ་སྒྲིག་བྱེད་མོ་ལ་ཡང་རྫུན་མ་བཤད་ལ་ར། ཨ་ནི་ཕར་འགྲོ་ར་ཡང་ཅིག་ཅིག་འགོར་ད། ཨ་བ་སྟོང་པ་མེད་སྙིང་རྗེ་མོ་ལ་རྔན་པ་ཞིག་གིས་ཐུག་གོ་ར་ཡང་ཟླ་བ་ཁ་ཤས་རྗེས་ནས། ང་ད་ཅིག་ཐུག་ར་མ་སྙིང་རྗེ་ཁ། ང་གཉིས་ག་དུས་ཐུག་ན་ཇོ་གི་ཉེ་ང་གཉིས་ཇོ་གི་ག་ཅེ་ཉུ་ལ་མི་ཚང་མ་ནང་ལ་ཡ་ཆེ་དེ་ར་ནང་ལ་དེ་ཡ་ག་ཅུ་ཁུ་ལོ་ཀྱང་དེ་ཇོ་གི། ཨ་ལེ་ཁ་སང་ནོ་ཡ་ཤམ་ཨ་ལེ། ད་ཚང་མ་ད་ང་གཉིས་ཇོ་གི་པྲོ་མོ་ཊི་བྱེད་གོ་མ་རེད་ད་ཡིན་ན། ནང་དེ་ག་སྤེལ་གོ་ད་དེ་གི་རེད། ད་ང་གཉིས་ཐོན་ཡ་ཡིན་ཡ་ཡ་རྣམ་པ་ཚོ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་འདི་ཨིན་དྲ་ནང་གི་ལས་ཚན་ཡིན། ད་གནམ་ཐང་ནང་འཛུལ་ཚར་ནས་གཏན་འཁེལ་ལ་ཕོན་བཏང་ནས་ཡིན། ཁ་པར་བཏང་ནས་ཁ་པར་བཏང་བསྐྱལ་དང་། ཨོ་གཏན་འཁེལ། ཡ། ང་རྐང་ཚེ་དང་རེ་ཕོན་རྒྱག་ཐུབ་མ་སོང་། ཨ་ལེ་ལེ་ཧོང་གཏན་འཁེལ་འདི། འདི་ཁ་ཐུག་ཐུག་བསམ་སོང་། བསོད་ནམས་དེ་ལ་ལས་ཟེར། ཡང་ལས་ལས། ཨ། ཨ་ལོ་ལོ། དེ་སུ་ན་ཅི་འགྲོ་སོང་ད་ང་དེ་ཆུ་ལེན་པའོ་དེ་གི། ཨ་ནི་ང་། ཨོ་དེ་ཞོགས་ཀས་ངས་Good morning འགྲོ་ལ་ས་ཡ་ཨང་དེ། ཨ་ལེ་ལེ་ཨོ་དེ་གི་ལ་ཡིན་པས་ང་བེད་དེ་ས་ཡ་ར་མ་སོང་དེ་སོང་། ངས་གར་ཙམ་ཕྱིན་ན་ནས་ནམ་རང་བདག་ལ་འགྲོ་ཤ་ཅིན་པའོ་དེ་གི། རེད། ཨ་ལེ་ཚ་ཡིན་ནི་ཅོ་མ་ལེ་ང་ཁ་ཅིག་དེ་ཆུ་ལོག་ཟེར་མ་ཐོ་རུ་ཅག་ང་ཡ་དེ། ང་དེ་མོ་བལ་དེ་ན་ཡ་འགྲོ་གི་ཡ་ཡ། རེད་ཡ་ཡ་ཅི་ལ་དེ་ཚོ་དང་ཨོ། ཨེ་ཅི་ཚོ་ལ་ཡིན་དེ་ནི་ང་མར་མ་འགྲོ་འདོད་དེ་ནི་ཅོ་ཏི་ཅི་མི་ནི་ཐང་། ཡ་ཡ། ཨོ་ཡ་ཨོ་ཡ། ཤི་མི་ཀ་དེ་ཨེ་ཁག་པོ་ཞིག་ཏུ་ད་ང་འགྲོ་གི་ར་ང་གར་ཅིག་ད་དེ་བར་ན་ཧ་ལམ་ཤུགས་ཅི་ཐུབ་མ་རེད་བསམ་འདུག་ཁ་ཅིག་ན་ངས་དེ་ཤུགས་ཅི་འགྲོ་ན་ཡང་མི་རྟོགས་པ་ཟ་གི་ར་ཡ། ཨ་ཅོ་ད་ཁོང་ཁྲོ་ཟ་ཟ་མ་མ་ད་ནོ། ཀམ་ར་ཀམ་ར་ཀམ་ར་ཀམ་ར། བྱེད་ཀྱི་མ་བྱེད་ད། On a weekday, I think Sunday I have to ride. Weekdays, 5:45, 5:15. I drink water. First thing I do is drink water. Okay. Sometimes from the low hunger, then breakfast is served. ཨོ་རྣམ་པ་ཚོ་ད་ང་གཉིས་དེ་རིང་སྣུམ་ང་གཉིས་ཀྱི་གྲོགས་མོ་ནང་ལ་མོ་པི་ཅི་ན་བསྡད་དགོས་ད། ད་ཁོ་ཚོ་ཐབ་ཚང་ནང་ལ་འཛུལ་བཞག་པ་ང་གཉིས་པྲེང་དེ་ཡག་པོ་འགྲོ་ཡ་མ་རེད་ཤག་ཁ་ཅིག་ནས་ད། མོ་དེ་ནས་ཁ་ལག་མཉམ་དུ་སྐད་བཤད་དེ་ད་ཡ་གཅིག་གིས་ནོ་ཡི་སེ་ཤུགས་ཆེན་པོ་སླེབས་ཀྱི་ད། ཨ་ནི་ཀེམ་ར་ཁ་སེཊ་བྱེད་ཡ་ཞིག་ད་དེ་ཡག་པོ་སླེབས་མི་འདུག་ཨ་ནི་མ་རེད་ན་ད་ཤུགས་ཤུགས་ཡག་པོ་འགྲོ་ཡ་དེ་མ་རེད་ཤག་ཨེ་ནི་ཝེ། ཨ་ནི་ངས་དེ་རིང་རང་ཚོ་ཅིག་ཆེ་དགོས་ད་ང་ཚོ་པི་ཇི་ལ་དེ་ཁ་ན་ཤོར་རེད། དེ་སོང་ན་མོ་ག་ནས་འཁྲབ་དགོས་ན་ཨང་དང་པོ་རེད། ཁྱོད་འཁྲབ་མི་འདུག་ཡག་པོ་བྱས་འཁྲབ་མི་འདུག་ནམ་རྒྱུན་ག་འདྲ་འཁྲབ་དགོས་ག་འདྲ་གཏོང་དགོས་ར། འཁྲབ་ལ་ར་ཡག་པོ་བྱས་འཁྲབ་པ་མི་འདུག་ཤོད་ནོ་ནམ་རྒྱུན་དེ་ཨིན་འགྲོ་ཆེན་མི་འདུག་ད་ང་ཀེམ་ར་མདུན་ལ་སླེབས་ནས་ད་ཁ་ལོག་དེ་ཚོ་མི་ལ་རྫུན་མ་འཁྲབ་ལ་དེ་ཁག་པོ་ཞུ་དུ་ཁོང་ཚོ་སེམས་གཏིང་ནས་ཁ་ན་དེ་ཕེག་ནོར་བསམ། རྫུན་མ་རེད་འདུག་ཡ་སེམས་གཏིང་ནས། ང་ཡར་མཐོང་བ་ར་གི། ཡ་ད་ངའི་མ་འགྲོ་མོ་ལ་རྫུན་མ་རེད། ཧ་གོ་མ་མོ་རྫུན་མ་རེད་ལབ་ད། ད་ངའི་རྫུན་མ་ལ་ཡིན་ལབ་མོ་ལ་དེ་ཞིག་སྙིང་རྗེ་མོ་ཞིག་རེད་ཞིག་དེ་ད། དེ་གི་དེ་བོ་མ་བྱུང་དེ་དེ། དེ་བོ་མ་བྱུང་དེ་ཞིག་ཁོང་དེ་བོ་ལ་མ། ཡིན་ན་ད་དེ་སྙིང་རྗེ་མོ་ཁ་ཅིག་ལ་མོ་དེ་ཀ་ལན་དེ་མི་ཊིང་མིན་ན་ད་སྙིང་རྗེ་མོ་འདྲ་ཞིག་ན་ད། ཀ་ལན་དེ་མི་ཊིང་དོ་དེ་གི་ཌིས་ཊརབ་ཅིག་ད་ཁོ་ཚོ་ཕ་གི་དེ་ཀ་ལན་དེ་ནོ་ཌའུཊ་ཚང་མ་བྱེད་དགོས་དོ། ཨོ་དེ་གཅིག་སྐབས་སུ་ནི་དེ་གཅིག་ན་ཡོང་མི་འདུག་ཡ། ཡ་ཡ། ད་ཕྱི་ལོགས་ལ་བིའུ་ལྟ་བ་ར་ང་ཚོ། ཆགས་འདུག་དེ་ཁོ་ཚོའི་ཅིག་བ་རན་ཌ་འདྲ་རེད། ང་གཉིས་དེ་ལ་བ་རན་ཌ་འདི་འདྲ་ཞིག་འདི་ད། ཡོད་ཀྱི་ཡོད་ཟེར་ཨང་ནང་ལ་བ་རན་ཌ་དེ་འདྲ་ཡག་པོ་ཞིག་ཡོད་ན། ངོ་མ་དེ་ཁང་པ་དེ་ལ་དེ་མ་ར། མ་འདི་འདི་ཡིན་ག་རེ་འདི་ལ་བ། ནང་བྱས། བུ་མོ་ཨ་ཅེ་པི་ཅི་ཏོ་སོ་ཅེ་ག་རེ་སྦག་སྦག་ཀེམ་ར་མ་སྟོན་དུ་ཐུང་གོ་ནི་ཐུང་གོ་ཁོ་ཝའིཌ་ཨེང་གལ་བཞག་ཤག་ང་གཉིས་ག་རེ་དེ་སྦག་སྦག་ལས་དུས་ཙམ་པ་བུ་ངའི་སྐྲ་དམ་མེད་ལོག་ད་ངས་དེ་མི་འདུག་ལ་དེ་དེ། མི་འདུག་ཨང་དེ་ད་སྐྲ་མ་གོན་ད་སྐྲ་མ་ཟིང་ཆང་མ་འདྲ་ཆགས། ཡིན་ན་འདི་པི་ཅི་ཏོ་ཁ་ཤས་ནང་དུ་ཁ་རི་ཡག་པོ་ཟེར་ལ་བ། རྐུབ་ཀྱོག་གང་འདུག་དེ་ར། རྐུབ་ཀྱོག་ཆགས་རྒྱུ་རེད། ཆགས་རྒྱུ་རེད། ཆགས་རྒྱུ་རེད་ཤག་ནས་ང་ཅི་ད། གཞན་པ་རྐུབ་ཀྱོག་ཆགས་མི་འདུག་རྐུབ་ཀྱོག་འདི་ལ་དེ་ར་ཤིང་སྡོང་འདྲ་ཡ་ཤིང་། རང་ཞུ་ཞུ་མ་ཅི་མ་འདི་བུ་མོ་པི་ཅི་ད་ཁོ་དེ་རང་འདི་ལ་ལ་དེ་ཁོ་ཕི་ཁོ་ཕི་དང་ལྷོད་ལྷོད་དེ་རང་དེ། ན་ལ་རི་ཀ་ད་ཏི་སི་ཡ་ད་ང་ད་ད་ཆ་སི་དེ་ཡ། མོ་ལ་ཕ་རེང་རེད་ལ་ནི་ཉེ་ཙ་དྲན་ཞུ་ཡག་པོ་ད་བྱུང་མ་ཟེར་མོ་བེད་དྲི་ལ་རེད་ཞུ་ཡ། ཇན་དེ་ཁ་བརྡ་ཡག་པོ་ཅེ་ཤིང་། ཨོ་ད་དེ་ནི་ནོ་རེད་ཤག་ད་མོ་ནི། སེམས་ནང་ཕ་རེང་ཞིག་དང་ཨོ་སུ་ཞིག་ཡང་མི་གཞན་པ་ལ་ཕ་རེང་ཞིག་ཁག་པོ་ད་སེམས་ནང་ཡོང་གི་མི་འདུག་དིང་ན། དེ་དེ་ཁ་ན་ཧ་གོ་རེད་ད་དེ་ཁ་ལོ་ད། འཁྲབ་དགོས་བསམ་ན་དེ་གི་མོ་ནི། སེམས་གཏིང་དེ་ལེགས་མི་འདུག་མ་རེད་ན་ཌ་ར་མ་ནི་ཆགས་འགྲོ་འདུག་ཆོས་ཅན། ཨོ་དེ་ན་རེད་ཤག་ད། ཨ་ཡ་ཨ་ཡ། ཨ་ཡ་ཨ་ཡ་ཨ་ཡ་ཨ་ཡ། ད་ང་འདི་ལ་ཅ་སུ་དེ་ཅ་སུ་ཚར་ར་ནི་མོ་ལ་དུ་མ་ཡིན་ལ་ཞིག་ཨ་ཡོ། ཏེང་གེ། བཀྲ་ཤིས་བདེ་ལེགས། Hi, after long time. ཚོགས། ག་རེ་ཡ་སོང་གོ་ཅ་ཅི་ཤེས་ནི་ཡོད། ཤེས་མི་པེན་ཀེག་ཐོ་ས་ཨ་ལེ་ཉིན། This ང་རང་མི་གཉིས་ཡ་ཅི་པེན་ཀེག་དེ་མི་གསུམ་ Pancake is dry ཚོ་ཡོད་ད། This is rice pancake, so I little bit. Rice pancake རེད་ལ་ Rice flour. Rice flour པི་པེན་ཀེག་ལ་ད་མི་གཉིས་ལ་བཟོས་ཏེང་གེ་བྱས་ན་ཐོ་རེད་ད་ནོ་ཝེ་ན་ཀེ་ཡོད་མ་རེད་ད་ལོ། ཁོ་ད་དེ་ཉེ་ཙ་ལེ་ཡོད། དེ་རིང་ང་གཉིས་ཕ་རེང་བྱས་ལ་དེ་ཕ་རེང་དེ་ཁྱོད་ག་ཞིག་ཀླ་ཡེན་མི་ཊིང་ག་ཞིག་ཕ་རེང་ཡག་པོ་འགྲོ་མི་འདུག་ལ་ས་ང་ཐོབ་ཐོབ་བསམ་ཁོ་ལས་ཀྱི་ཀི་ང་ཕ་རེང་ཕྱི་མ་ལེན་པ་ར་ཨ་ལ་འོ་རེད་ལ་སི་མ་ལེ། ཨོ་ཡིད་ཆེས་ས། ཡིད་ཏིག་ཆེས་ས། ཨོ་སི་ཡིད་རེ་རེད་བསམ་ས་ཡིན་ནའི་ད་མཐོང་ཡ་ཡོང་པར་ཕ་རེང་བྱེད་དགོས་འདྲ་ག་ཡིན་ད་བསམ་སི་ར་ཀེམ་ར་འགྲོ་ཕྱིན་ཨོ་ཙི་རེད། ར་བུའི་ཝ་ཙབ་ནས་འདིར་བཏང་ན་རི་ཀོཌ་བྱས་འགྲོ་བརྗོད་ར། ཨ་ནི་ཁེ་མ་འདིར་བཏང་ན་ག་རེ་ཕ་རེང་བྱེད། ད་དེ་རིང་དེ་ཤེས་སོང་། ད་མོ་ཁྲོ་ཁྲོ་ཅེ་མི་འདུག་ད་ང་ཚ་སིན་ད་སི་ཏི་མི་འདི་ཛུ་བ་ལ་ཉ། རྣམ་པ་ཚོ་ད་དེ་ཡིན་ད། ཉ་བ་ལ་དེ། ད་ངས་ཀོན་ཀླུ་ཌ་བྱེད་ར་དེ་རིང་ཏེང་གེ་ནང་ལ་ང་ཚོ་ཕ་རེང་བྱས་ལས་ད་ཡག་པོ་ར་མ་སོང་། ཕ་རེང་ཡག་པོ་འགྲོ་མ་སོང་། ད་ང་ཚོ་ཁ་ལག་དུས་ཚོད་རེད་མོ་ཨ་ཏྲེ་ཏྲེ་ཐི་ལ་རེད་ཤག་རེད། ད་ང་གུ་ལོ་ར་ཁྱིམ་མཚེས་ཀྱི་ཚོ་ད་འོ་ར་ང་ད་རེད་གོ་ཨ་རེད་གོ་མེ་ཆིང་མེ་གི། ད་ག་རེ་ཨོ་ཕིས་ག་ཅི་ཝོག་ཕྲོམ་ཧོམ་དེ་འདྲ་རེད་ད་གི་ད་ཨོ་ལེ་གི་གང་ལ་ཕོག་ཕོག་མ། འདི་ལ་དེ་རོ་བོ་ཊི། བོད་སྐད་ད། བོད་སྐད་ད་དེ། ད་ངས་ཆ་ག་ཡོད་རང་ཉིད་ཆ་དེ། ཨོ་དེ་ནས་ན་རེད་ཤག་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་འདི་ཡོད། ག་ལ་ཡིན། བསོད་ནམས་ཨོ་ལ་ང་ནས་ལེན། ད་དུང་ངོ་ཚ་ཚ་ཁུ། མོ་ནི་སུམ་ང་ལ་ཕ་རེང་ཆེ་ལེ་རྫུན་མ་བཤད་ཤི་ད་ཁོ་ཤི་ད་དེ་ལ་ཡང་ཅི་ཅང་ལ་བོར་མ་ཤི་ཡག་རེད་དེ་ཤི་ད་ཡང་རྫུན་མ་ལ་མོ་ནི་ང་ལ། ག་རེ་རྫུན་མ་ལ་སོ། ང་གཉིས་མཉམ་དུ་སྦག་སྦག་བཏང་ནི་ལེ། སྦག་སྦག་བཏང་ནི་ལེ་ང་ཡི་སྔོན་ལ་ལེ་ཁོ་མ་ནི་མ་བཞག་ཡིན། ཨོ་བཟང་པོ་གོ་སི་དེ་ལ། ས་དེ་བཟང་པོ་རེད་ས་ས། ང་གཉིས་ཏང་གི་ཕ་རེང་ཡིན་ལ་ཚད་དེ་དོན་དུ་མི་དུ་མོ་ཨ་ཅག་ལ་ཕ་རེང་ལ་བསྡད་དེ་ཤག་མོ་དེ་ལས་མིག་ཆུ་བཏང་སོང་། མོ་ད་ནུ་ཕ་རེང་ན་བསྡད་དེ་རེད། ད་ནུ་ཕ་རེང་ན་བསྡད་དེ་རེད། མོ་ཁ་ལ་ཟ་ར་མོ་ལ་དང་ལས་སུ་ལ་ཟ་ད་མིན་མོ་ད་ནུ་ཕ་རེང་ན་བསྡད་དེ་རེད། ཇོ་ནང་དུ། ནང་པ་གོ་མ་མི་ཤ་དེ། ཇོ་མ་ནི་ད། ཧ་ཧ་ཇོ་དེང་གི་ནི་ཕ་རེང་ཡིན་ལ་མ་ཟེར་ལྐུགས་ཙི་ཙི་ལུ། ཧ་གོ། ཏེང་གེ། ཏེང་གེ། ཡེ། ཡེ། You both are disturbing me. Hello guys. What's up? High five.